རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཁྱེད་རྣམ་པ་ཚོ་ཚང་མ་སྐུ་གཟུགས་བདེ་པོ་ཡོད་ཤག་རེད། ཨ་ནི་ད་ད་རིང་ངས་འདི་ལ་འདུག་སེ་བྱས་ནས་ད་ལྟ་ང་ཚོའི་གི་ཡོ་རོབ་སྨོན་ལམ་ཆེན་མོའི་གི་ཨ་ནི་གསལ་བསྒྲགས་ཅིག་ཞུ་ཡ་ཡོད་ར། ཨ་ནི་དེ་འདུག་སེ་བྱས་ནས་ད་ལོ་ད་ངས་འདི་ལ་དེ་འདྲ་ཅིག་མར་བྲིས་བཞག་ཡོད་ར། ང་ཡང་དེ་མ་ནོར་ཡ་ཆེད་དུ་ལ་ར། ཡིན་ནའི་ངས་ནོར་ན་དགོངས་དག་ཞུ་ཡ་ཡིན། ད་ང་ཚོ་ད་ལོ་དེ་ལ་སུད་སི་ལ་འདུག་སེ་བྱས་ནས་ཨ་ནི་ཉི་མ་གསུམ་གྱི་རིང་ག་ལ་ས་སྐྱའི་སྨོན་ལམ་ཆེན་པོ་ཚོགས་ཡས་ཀྱི་གཏན་འཁེལ་ཤག་ཨ་ནི་འདིའི་གོ་སྒྲིག་ཞུ་མཁན་དེ་སུ་རེད་ཞུས་པ་ཡིན་ན་ར། ཨ་ནི་ཁོ་རང་ཚོ་རེད་ཤག་ད་ལྟ་དེ་ལ་ཡོ་རོབ་དཔལ་ས་སྐྱའི་གི་འཇིག་རྟེན་ཞི་བདེའི་སྨོན་ལམ་ཚོགས་པའི་གི་གོ་སྒྲིག་འོག་ལ། ཨ་ནི་ང་ཚོ་ད་ལྟ་དེ་ལ་ཡོང་རྒྱུའི་གི་སྤྱི་ཟླ་བདུན་པའི་ཚེས་24ནས་26བར་ལ་འདུག་ཉིན་གསུམ་གྱི་རིང་ལ་ར། ཨ་ནི་སུད་སི་ས་གནས་ཏུར་བིན་ཏཱལ་ཀྲོ་སི་ཧ་ལེ་ཐོས་ཏཱལ་ལ་སྐྱབས་མགོན་གོང་མ་ཁྲི་འཛིན་43པ་ཛྙཱ་ན་བཛྲ་རིན་པོ་ཆེ་མཆོག་སུད་སི་མི་མང་ལ་སྨོན་ལམ་དང་ཚེ་དབང་གནང་རྒྱུའི་གི་འདུག་ཞལ་བཞེས་ཐོབ་ཤག་ཨ་ནི་ང་རང་ཚོ་མི་མང་དེ་ལ་ད་སུད་སི་མི་མང་གཅིག་པོ་མ་རེད། ཉེ་འགྲམ་གྱི་ལུང་པ་ད་ལྟ་ཁྱིམ་མཚེས་ལུང་པ་ཡོད་ར། ད་གཡས་གཡོན་སྦེལ་ཇམ་ད་མང་པོ་ཡོད་ར་ཡ། ཇར་མ་ནི། ཨོ་སི་ཊི་རི་ཡ་ད་མང་པོ་ཡོད་ར་ཡ། འདུག་སེ་བྱས་ནས་ཨ་ནི་པེ་རིས། ཁོ་རང་ཚོ་ད་དེ་ལ་དེའི་ཉིན་མོ་དེ་ལ་གསུམ་རིང་ག་དེ་ལ་ཨ་ནི་སུ་ཕེབས་ཐུབ་པ་ཡིན་ནའི་གི་ར། ཡང་རྒན་གཞོན་བར་གསུམ་ཨ་ནི་ག་ཚོད་མང་མང་འདུག་སེ་བྱས་ནས་ཕེབས་རོགས་གནང་ལབ་ནི་ཨ་ནི་ཁོ་རང་ཚོ་འདུག་སེ་བྱས་ནས་འབོད་སྐུལ་ཞུ་གི་འདུག་ཨ་ནི་ཁྱེད་རང་ཚོ་ང་རང་ཚོ་སུ་ཕེབས་ཐུབ་པ་ཡིན་ནའི་གི་ཨ་ནི་བསོད་ནམས་བསགས་རེད་བསམ་གི་འདུག་ད་དེ་རྒྱ་གར་ལ་འགྲོ་མི་དགོས་བྱས་དེ་འཁྲིས་དེ་ལ་ད་བླ་མ་ཚུར་ཕེབས་ཀྱི་ཡོད་ར། འོ་དེ་འདྲ་རེད་ཤག་ཨ་ནི་མི་མང་ག་ཚོད་མང་མང་ཕེབས་རོགས་གནང་ཞུ་གི་འདུག་ཨ་ནི་འདིའི་སྐབས་དེ་ལ་ག་རེ་གལ་ཆེན་པོ་འདུག་ལབ་ན། མི་མང་གི་བསྣམས་ནས་ག་རེ་བསྣམས་དགོས་འདུག་ལབ་ན། ཚོགས་ཁང་འདི་ནང་ལ་འདུག་སེ་བྱས་ནས་ཨ་ནི་རྐུབ་བཀྱག་མེད་པ་བྱས། འདུག་སེ་བྱས་ནས་སོ་སོ་སོའི་གི་ཨ་ནི་བཞུགས་སའི་གི་བཞུགས་གདན་བསྣམས་རོགས་གནང་གསུང་གི་འདུག་ར། ད་ལྟ་Sitzkissen ཡོད་པ་གདན། ད་གདན་སོ་སོ་ག་འདྲས་བདེ་པོ་ཡོད་རེད་ར། ཡུན་རིང་པོ་རྐུབ་བཙུགས་བསྡད་དགོས་ར། ཨ་ནི་བཞུགས་གདན་བསྣམས་རོགས་གནང་། ཨ་ནི་འདི་དང་མཉམ་དུ་ཆབས་ཅིག་ད་ལྟ་འདི་འདུག་ད་ཉིན་གསུམ་འདིའི་རིང་ག་ལ་ཉིན་ལྟར་རེ་བཞིན་འདུག་སེ་བྱས་ནས་སྨོན་ལམ་གྲུབ། ད་ཉིན་ལྟར་གྱི་སྨོན་ལམ་འདི་འདུག་སེ་གྲུབ་ཀྱི་རེད་བ། འདུག་སེ་གྲུབ་པ་དང་རྗེས་ལ་ཨ་ནི་མི་མང་རྣམ་པ་ལ་སྒོར་གཞས་འདུག་སེ་གྲ་སྒྲིག་ཡོད་རེད་གསུང་གི་འདུག་ཨ་ནི་འདི་བྱས་ར། ངེད་ཀྱིས་ད་ལྟ་འདི་གསལ་བསྒྲགས་འདི་ར་བ། ཁྱུག་ཙམ་ཅིག་ཁོ་རང་ཚོའི་གི་དེ་གསལ་བསྒྲགས་ཤིག་འདུག་བ། འདི་མར་འདུག་སེ་བྱས་ནས་ལྗགས་ཀློག་བྱས་ཆོག་པ་བྱེད་ཞུ་ཡ་ཡིན་ར། ཨ་ནི་གསལ་བསྒྲགས་འདི་ངས་ད་དུང་ཟུར་དེ་ལ་འདུག་སེ་བྱས་ནས་ད་ལྟ་དེ་སྒང་དེ་ལ་བསྟན་ཆོག་ཨ་ནི་མིག་ཤེལ་དེ་གཅིག་བརྒྱབ་ན་མ་གཏོགས་ཡང་ཡི་གེ་དེ་ཡག་པོ་མཐོང་མ་རེད་ད་ར། འདི་རེད་ཤག་ར། ཡོ་རོབ་དཔལ་ས་སྐྱའི་འཇིག་རྟེན་ཞི་བདེའི་སྨོན་ལམ་ཚོགས་པ་ཟེར་བ་གྲ་སྒྲིག་གནང་མཁན། ཡོ་རོབ་སྨོན་ལམ་སེལ་ཏ་ཟེར་འདུག་སེ་བྱས་ནས་བསྡད་འདུག་ཨ་ནི་ད་ངས་འདུག་སེ་མར་ཅིག་ཀློག་དགོས་ར། དད་ལྡན་ལྷག་བསམ་གྱིས་ཕྱུག་པའི་སེར་སྐྱ་ཕོ་མོ་ཡོངས་ཀྱི་ཉེ་ལམ་དྲུང་དུ། འདི་ལོ་སླར་ཡང་དཔལ་ས་སྐྱའི་འཇིག་རྟེན་ཞི་བདེའི་སྨོན་ལམ་ཆེན་མོ་སྤྱི་ཟླ་བདུན་པའི་ཚེས་24ནས་26བར་ཉིན་གསུམ་གྱི་རིང་སུད་སི་ས་གནས་ཐུར་བིན་ཏཱལ་དུ་སྐྱབས་མགོན་གོང་མ་ཁྲི་འཛིན་43པ་ཛྙཱ་ན་བཛྲ་རིན་པོ་ཆེ་མཆོག་ཚོགས་མགོན་དབུ་བཞུགས་འོག་སྐྱབས་ཡུལ་མཁན་བླ་དགེ་བཙུན་སྔགས་གསུམ་འཛོམས་པའི་ཐོག་འཚོགས་རྒྱུ་གཏན་འཁེལ་བའི་སྨོན་ལམ་དང་ཚེ་དབང་བཅས་ལ་ཕེབས་ཐུབ་པའི་འབོད་སྐུལ་ཞུ་བཞིན་ཡོད། ཚེས་གྲངས་འདི་2026ཟླ་བ་བདུན་པའི་ཚེས་24ནས་26 བར་ས་གནས་ཛུ་རིག་མངའ་ཁོངས་ཐུར་བིན་ཏཱལ་ཡོ་རོབ་དཔལ་ས་སྐྱའི་སྨོན་ལམ་རྒྱུན་ལས་ནས་ཕྱི་ལོ་2026ཟླ་བ་ལྔ་པ་ལ་དགེའོ། འོ་དེ་འདྲ་བྱས་ནས་གསལ་བསྒྲགས་འདུག་སེ་འདུག་ར། ཨ་ནི་ད་དུང་ཞུ་ཡ་གཅིག་ལ་འདི་གསུང་གི་འདུག་ག་རེ། ད་ལྟ་ཉིན་མཐའ་མ་འབྱོར་བ་ཉིན་གསུམ་པ་ཅིག་འོ་འདིའི་གི་ཉིན་རྒྱབ་ལ་ཨ་ནི་ཚེ་དབང་མི་མང་ལ་འདུག་སེ་བྱས་ནས་ཚེ་དབང་གནང་གི་འདུག་ཨ་ནི་མི་མང་ག་ཚོད་མང་མང་ཕེབས་རོགས་གནང་ཞུ་གི་འདུག་ད་ངས་དེ་ལ་ཁས་ལེན་མེད་པའི་རེ་བ་ཡོད་ར། འོ་དེ་འདྲ་རེད་ཤག་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ངེད་ཀྱིས་འདུག་སེ་བྱས་ནས་ གསལ་བསྒྲགས་འདི་ཕན་ཐོགས་བྱུང་ཡོད་པའི་རེ་བ་ཡོད། ཨ་ནི་ཁོ་རང་ཚོས་ང་ལ་འབོད་སྐུལ་ཞུས་པ་ནང་བཞིན་གྱི་ངས་འདུག་སེ་བྱས་ནས་ང་རང་འབད་བརྩོན་བྱས་ནས་མདང་དགོང་མར་འདི་རོབ་ཙམ་ཅིག་མར་བྲིས། ཨ་ནི་ད་རིང་འདུག་སེ་བྱས་ནས་མགྱོགས་པོ་དུས་ཚོད་བཏོན་བྱས་ནས་བཟོ་གི་ཡོད་ཟེར་བ་བརྙན་ཐུང་འདི། ཨ་ནི་ད་དུང་འདི་མ་ཚད་ད་དུང་ཡུ་ཊུབ་པར་ད་བརྙན་ཐུང་བཟོ་མཁན་ང་ཚོ་སུད་སི་ལ་ད་དུང་ཁག་གཅིག་གཉིས་ཅིག་གི་འདུག་གསལ་བསྒྲགས་དེ་ཡོང་གི་རེད། ཁོ་རྣམ་པ་ཚོ་ཁ་ཅིག་གཟིགས་རོགས་གནང་ཞུ་ཡ་ཡིན། ལགས་སོ། ཨོ་དགོངས་དག་རོགས། ང་ད་གིན་གཅིག་ཞུ་ཡ་བརྗེད་ཤག་གལ་ཆེན་པོ་ཞིག་ད་ལྟ་དེ་ཁོ་རང་ཚོའི་གི་གསལ་བསྒྲགས་འདི་ནང་ལ་ཕྱག་ཚོད་འདི་ག་དུས་དབུ་བཙུགས་ཀྱི་ཡོད་མེད་དེ་འདི་ནང་ལ་གང་ལྟར་གང་ཐེབས་མི་འདུག་རོ། འདི་མཇུག་མ་ཁོ་ཚོའི་གསལ་བསྒྲགས་འདི་མགྱོགས་པོ་ཐོན་གྱི་རེད་གསུང་གི་འདུག་ད་ལྟ་འདི་ད་ལྟ་ཚོགས་ས་འདི་ཚོགས་ཁང་འདི་གི་ལམ་ཁ་མིང་འབྱོར་བ་འདི་ལ་ཏོས་ཏལ་ཤི་ཏྲ་སེ་15་རོ། ཏོས་ཏལ་ཤི་ཏྲ་སེ་15་8488་ཏུར་བིན་ཏལ་ས་ཆའི་མིང་ལ། ཨ་ནི་ང་ཚོ་གལ་སྲིད་མ་མཁྱེན་མཁན་དེ་འདྲ་ཡོད་པ་ཡིན་ན་ཨ་ནི་དེ་ང་དེ་ས་ཨ་ད་དེ་རི་ཀོན་དེ་གོ་ར། རི་ཀོན་དགོན་པ་ཕེབས་མ་མྱོང་མཁན་ཧ་ལམ་ད་ཡོད་ཀྱི་མ་རེད་བོད་པ་ནང་ནས་ར། རི་ཀོན་ད་ལྟ་རི་ཀོན་སི་ཊེ་ཤན་ནས་གལ་སྲིད་མོ་ཊ་མཉམ་དུ་ཕེབས་ཀྱི་ཡོད་ན་རི་ཀོན་སི་ཊེ་ཤན་ནས་ཡར་སི་ཊེ་ཤན་གཉིས་འགྲོ་དགོས་རེད་ར། ར་མེས་མུ་ལེ་ཚལ་སླེབས་ཀྱི་རེད། ཨ་ནི་དེ་རྗེས་ལ་ཏུར་བིན་ཏལ་རེད། ཐག་ཉེ་པོ་ཞེ་དྲག་རེད། གལ་སྲིད་རི་ལི་ཕེབས་པ་ཡིན་ན་རི་ལི་ཡི་འདུག་ཤར་རྒྱག་ཡར་འགྲོ་གི་རེད་ཞུ་ཡ་ཡིན་འདུག་ལགས་སོ། ཨ་ནི་མགྱོགས་པོ་མཇལ་ཆོག་ཚང་མ་ལོ་སྐུ་གཟུགས་ལ་ལྕགས་པོ་གནང་དགོས། སུད་སི་གི་གནམ་གཤིས་འདི་ཧ་ལས་རེད་ཤག་ལེ། ཁྱེད་ཚོ་གནམ་གཤིས་ག་འདྲས་འདུག་ང་ཚོའི་གནམ་གཤིས་འདི་གི་དེ་འདྲས་ཤག་ཆར་པ་བརྒྱབ་བྱས་ནག་ཁུང་བྱས་ད་རིང་ཉིན་གང་། འདི་ནས་ཉི་མ་གཅིག་གཉིས་ཤིག་གནམ་དཔེ་སྐྱོ་པོ་བསྟན་གྱི་རེད་ལགས་སོ་ར། གནམ་གཤིས་ཡག་པོ་མི་འདུག་ཚང་མ་སྐུ་གཟུགས་ལྕགས་པོ་གནང་དགོས།